རྩིས་འཕྲུལ་གླིང་དུ་བཞུགས་པའི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་དངོས་གནས་བཟོས་ན་དྲི་བ་ལྔ་པ་འདྲ་ཞིག་རེད་འགྲོ་སྲིད་གི། ད་དྲི་བ་བཞི་པ་དེ་ཁ་རྩང་དེ་ཟུས་བཟོ་སྟངས་བརྙན་ལྔ་པ་གི་ནང་ལ་ང་ཚོས་ལན་བརྒྱབ་སོང་ཨ། དེ་ཚོ་ནི་འདི་དྲི་བ་ལྔ་པ་འདྲ་ཞིག་རེད་གི། དེ་ད་ཡིན་ན་ཡང་བརྙན་ཁ་ཁ་བཟོ་རྒྱུ་འདི་བཞི་པ་ཙམ་རེད་མེད་དུས། ད་འདི་བརྙན་བཞི་པ་བཟོ་སྲིད་ཡོད། ད་དེ་རིང་གི་འདི་དྲི་བ་འདི་ནང་ལ་ཅི་གི་ཟེར་དུས་དེ་ནང་ལ་དཔེ་ཆ་ཅིག་བཟོས་འོང་ན་དཔེ་ཆ་གི་རྒྱབ་ལྗོངས་དེ་ནང་ལ་ཅིག་ཤོག་གུ་རྙིང་པ་གི་རྣམ་པ་འདྲ་པོ་ཅིག་བཟོ་ཡི་ཅིག་བཟོས་ན་ག་འདྲ་བཟོ་གི་ལེ་རེད་ཟེར། ད་འདི་དྲི་བ་དེ་སླེབས་ས་དེ་ང་ཚོ་དེ་རྩིས་འཕྲུལ་གླིང་ནས་སླེབས་མ་སོང་། དྲ་ཐོག་ནས་སུ་ལ་སླེབས་སོང་། དེ་བཟོ་དེ་ན་ད་དེ་རིང་ངས་འདི་དྲི་བ་བཞི་པ་འདི་གི་བརྙན་ཅིག་བཟོ་སྲིད་ཡོད། ད་དེའི་རྒྱབ་ལྗོངས་དེ་ག་འདྲ་བཟོ་གི་ལེ་རེད་ཟེར་ན། ད་ཡིན་ན་ལ་མ་དཔེ་ཡོད་ལ། མ་དཔེ་མ་སི་ཊར་ཟེར་གི་ར། དབྱིན་ཇི་སྐད་ཐོག་ལ་ཟེར་ན་ད་འདི་མ་དཔེ་རེད། ཁོ་རང་འདི་ནང་ལ་ཅི་བསྒྱུར་དགོས་ན་མ་དགོས་ནས་ཆ་ཚང་བསྒྱུར་འགྲོ་མཁན་ཅིག་ཡོད། འོ་འདི་ནང་འདི་ན་འགྲོ་ནས་དེ་ནས་འདི་པར་རྒྱག་ས་གི་སྒམ་དེ་སུས་ལེན་ཡོང་འདྲ་བཟོ་ཡ། ཆ་ཚང་མ་བཀབ་བསྡད་ཡོད་མི་ཅིག་བཟོ་འཐེན་ཚར་དུས་དེ་ན་ལ་དེ་ནས་སོ་སོ་གི་པར་ཅིག་ད་ཤོག་གུ་རྙིང་པ་འདྲ་བོ་གི་རྣམ་པ་གི་པར་ཅིག་ག་ན་ཡོད་ན་དེ་སུས་ལེན་གྱི་རེད། ད་ངས་ད་རྩིས་འཕྲུལ་གྱི་འཆར་ངོས་ནས་སུ་ལ་པར་ཅིག་བླངས་དགའ་ཟིན་ཡང་དོན་དུ་ཤེས་ཀྱི་ཡོད་ས་ཡོད། ད་དེ་ཅིག་ང་ཚོ་བེད་སྤྱོད་བཏང་ནས་ཚོད་ལྟ་ཅིག་བཟོ་ཨ། འོ་ད་འདི་འདི་འདྲའི་བཟོ་སུས་ལེན། འོ་འདི་འདྲའི་བཟོ་བཞག་འོང་དུས་དེ་ནས་ད་ལྟ་འདི་ན་ལ་པར་ཆ་ཚང་གང་མི་འདུག་ཨ། པར་ཆ་ཚང་གང་མེད་དུས་དེ་ན་ལ་ད་པར་དེ་ཕར་པར་གྲངས་དང་འདྲ་ཟིག་བྱེད་ཤོག་ཟེར་ན་ཨ་འདྲའི་བཟོ་འགྲོ་གི་རེད། ནོར་འགྲོ་རེད། འདི་ནས་ན་པར་དེ་པར་གྲངས་དང་འདྲ་བོ་བྱེད་ཤོག་ཟེར་དེ་རེད། ད་གི་ད་ཕ་ན་ཕ་པར་གྲངས་དང་ཆ་ཚང་གང་སོང་ཨ། ད་དེ་འདྲའི་བཟོས་ག་ན་འདི་ཕ་རྒྱབ་ལྗོངས་ལ་ཕ་མངགས་གི་རེད། འདྲའི་བཟོ་འདི་ནང་ནས་ཕི་ལ། འོ་ན་འགྲོ། ཨ་ནི་ཕི་རྒྱབ་ལྗོངས་ལ་ཕ་མངགས་གི་ལེ་རེད། འོ་ད་བཟོ་འདི་ད་འདི་རི་མོ་ཚང་མ་སྔ་སོ་ལ་སུས་སླེབས་སོང་ཨ། འོ་ད་འདི་དཔེ་ཅིག་ཤི། དེ་ནི་འདི་ཆ་ག་ལ་མ་བཞག་པའི་ཆོག་རེད་ད། འདྲའི་བཟོ། ཡང་དེ་ཕ་རྒྱབ་ལ་ཕ་མངགས། འོ་ཡ། འོ་དེ་ཕ་རྒྱབ་ལ་ཕ་མངགས། འོ་ད་འདི་བཞི་དེ་ཡིན་གཅིག་མིན་གཉིས་ཚང་མ་དེ་འདྲའི་བཟོ་གི་ལེ་རེད། འོ་ཡ། ད་དེ་འདྲའི་བཟོ་ཕ་རྒྱབ་ལ་མངགས་ཚར་དུས་ད་རང་ཉིད་དཔེ་ཆ་ཡོངས་རྫོགས་ཀྱི་རྒྱབ་ལ་དེ་བཞག་ཚར་ལེ་རེད། ཚང་མ་ལ་ཤོག་གུ་ག་ཚད་ཡོད་ན་དེ་ཚང་མ་ལ་རང་འགུལ་གྱི་བཞག་འགྲོ་ལེ་རེད། འོ་ད་དེ་རྒྱབ་ལྗོངས་དེ་ལ་ཤོག་གུ་རྙིང་པ་གི་རྣམ་པ་བཞག་སྟངས་དང་ཡང་མིན་ན་རྒྱབ་ལྗོངས་ལ་ཚོས་མདོག་ཁ་ཁ་བཞག་སྟངས་དང་ད་དེ་ཚོ་ཐམས་ཅད་འགྲོ་སྟངས་གཅིག་པ་རེད། དེ་འདྲའི་བཟོ་གི་ལེ་རེད་གོ། ད་འདི་བརྙན་བཞི་པ་དེ། དྲི་བ་གི་བརྙན་བཞི་པ་དེ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། ཁྱེད་རྣམ་པ་ལ་ཐུགས་ཕན་གསོས་ཡོད་རྒྱུ་གི་རེ་བ་ཡོད།